ན་མོ་ཏཱ་སེ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་ཡ་སམ་བུདྡྷ་སེ། ན་མོ་ཏཱ་སེ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་ཡ་སམ་བུདྡྷ་སེ། ན་མོ་ཏཱ་སེ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་ཡ་སམ་བུདྡྷ། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱེད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། བདག་བདེ་དོན་མེད་དོན་ཆེན་མེད། སྤྲོས་པ་ཉེར་ཞི་ཞི་དོན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཐོག་མ་འདི་ལ་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་འདི་ད་ལྟ་བློ་སྦྱོང་ཚིག་བརྒྱད་མའི་འཕྲོས་འདི་མར་མུ་མཐུད་ནས་ཞུས་ཆོག་པ་ཅིག་ཞུ་ཡ་ཡིན། ད་དེ་རིང་བློ་སྦྱོང་ཚིག་བརྒྱད་མའི་གི་ད་བགྲོ་གླེང་ཞུ་མཚམས་འདི་ད་ལྟ་ང་ཚོ་ལེ་ཚན་བརྩིས་པ་ཡིན་པ་ཡིན་ན། ལེ་ཚན་ལྔ་པ་འདི་ལ་སླེབས་བསྡད་ཡོད་རེད། ལེ་ཚན་ལྔ་པ་རེད་བ། ལེ་ཚན་བཞི་བར་དུ་ད་ལྟ་ཞུས་ཚར་བ་རེད། ལེ་ཚན་ལྔ་པ་གྱོང་ཁ་རང་གིས་ལེན་ཅིང་ཁེ་གཞན་ལ་འབུལ་བ་ཞུ་ཡས་ཀྱི་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། རེད་བ། གྱོང་སོ་སོས་ཀྱིས་ལེན། ཁེ་བཟང་དེ་གཞན་ལ་ཕུལ་དགོས་རེད་ཞུ་ཡས་ཀྱི་ལེ་ཚན་ཆགས་བསྡད་ཡོད་རེད། ད་འདི་ཐོབ་སོ་རེ་བསམ་བློ་བཏང་པ་ཡིན་པ་ཡིན་ན། གྱོང་ཁ་གྱོང་སོ་སོས་འཁྱེར་དགོས་རེད། ཁེ་བཟང་གཞན་ལ་སྤྲད་དགོས་རེད་ཞུས་ཡོང་དུས། ང་རང་ཚོ་ལས་དང་པོ་བ་ང་དང་ང་འདྲ་བོ་ཚང་མ་ལ་ཕལ་ཆེར་བློ་ལ་ཆུད་ཁག་པོ་རེད། སུ་ཡིན་པ་ཡིན་ན་ཡང་ཁེ་བཟང་དགོས་པ་དང་གྱོང་མི་འདོད་པ། ཨ་ནི་སྐྱིད་པ་དགོས་པ་དང་སྡུག་བསྔལ་མི་འདོད་པ་རྐྱང་རྐྱང་གི་དགོངས་པ་བཞེས་ཀྱི་ཡོད་པ་ཡིན་ཙང་། ད་གཉིས་པ་འདི་ལ་ད་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། རེད་བ། བདེ་བ་དང་སྡུག་བསྔལ་གཉིས་ཀྱི་ནང་ནས་ག་འདི་གདམ་གྱི་ཡིན་ཞུས་པ་ཡིན་པ་ཡིན་ན། བདེ་བ་ཅིག་གདམ་གྱི་ཡིན་གསུང་གི་རེད་བ། གྱོང་དང་ཁེ་བཟང་གཉིས་ཀྱི་ནང་ནས་ག་རེ་གདམ་གྱི་ཡིན་ཞུས་པ་ཡིན་པ་ཡིན་ན། ཁེ་བཟང་གདམ་གྱི་ཡིན་གསུང་གི་རེད་བ། འདི་འདྲ་གསུངས་ཡོང་དུས་ཡང་དེ་དགེ་བཤེས་གླང་རི་ཐང་པ་ཁོང་གིས་མཛད་པའི་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ནང་ལོགས་ལ་ཡང་གྱོང་རང་གིས་ལེན། ཨ་ནི་དགེ་བ་གཞན་ལ་འབུལ་ཞུས་ཡོང་དུས་ཡང་འདི་ག་འདྲ་ཡིན་ན་ཏན་ཏན་དགོངས་སྲིད་པ་རེད། དེ་ང་རང་ཚོ་གི་བློ་ལ་ཆུད་ཡ་ ཏོག་ཙམ་ཁག་པོ་རེད། ཡིན་ན་ཡང་དེ་དང་འདྲ་པོ་འདྲ་པོ་ང་རང་ཚོ་གིས་བྱེད་ཐུབ་ཀྱི་མ་རེད་ཞུས་པ་ཡིན་པ་ཡིན་ན། ཏན་ཏན་ང་ཚོ་འབད་རྩོལ་གནང་པ་ཡིན་པ་ཡིན་ན། འབད་རྩོལ་ཞུས་པ་ཡིན་པ་ཡིན་ན་ཕལ་ཆེར་དེ་དང་འདྲ་པོ་ཞིག་ཕལ་ཆེར་ང་རང་ཚོ་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་དེ་འདྲ་སོང་ཙང་གྱོང་ཁ་རང་གིས་ལེན། རྒྱལ་ཁ་གཞན་ལ་འབུལ་ཞུ་ཡས་འདི་ལ་གྱོང་དང་ད་རྒྱལ་ཁ་གྱོང་རང་གིས་ལེན་སྟངས། རྒྱལ་ཁ་གཞན་ལ་འབུལ་སྟངས་འདི་ལ་ཡང་ཆེ་བ་འབྲིང་བ་ཆུང་བ་གསུམ་གྱི་ཐོག་ནས་ང་རང་ཚོ་གཙོ་བོ་གཙོ་བོ་ད་ལྟ་བློ་སྦྱོང་དགོས་པ་ཡིན་ཙང་། སྦྱོང་བརྡར་སྤྲད་དགོས་པ་ཡིན་ཙང་ནི་ང་རང་ཚོ་འབད་རྩོལ་གནང་པ་ཡིན་པ་ཡིན་ན། གནང་མ་ཐུབ་པའི་ཕལ་ཆེར་ཡོད་ཀྱི་མ་རེད་རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་དེ་རིང་གི་ལེ་ཚན་འདི་གྱོང་ཁ་རང་གིས་ལེན་ཅིང་རྒྱལ་ཁ་གཞན་ལ་འབུལ་ཞུ་ཡས་ཀྱི་ད་ལེ་ཚན་ཅིག་ཆགས་བསྡད་ཡོད་རེད། ད་འདི་གི་ལེ་ཚན་འདི་ཞུས་པ་ཡིན་པ་ཡིན་ན། ཤོ་ལོ་ཀ་གཅིག་འདི་རེད་བ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་ཞུ་ཡས་ཀྱི་ཚིགས་བཅད་ཅིག་ཆགས་བསྡད་ཡོད་རེད་རེད་བ། དེ་ཡང་གྱོང་ཁ་རང་གིས་ལེན་སྟངས་དང་རྒྱལ་ཁ་གཞན་ལ་འབུལ་སྟངས་ཀྱི་ད་རྒྱུ་རྐྱེན་འདི་ཡང་། ཡང་ཉོན་མོངས་ཀྱི་དབང་གིས་ད་དེ་འདྲས་ཅིག་བྱས་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གྱོང་ཁ་རང་གིས་ལེན། རྒྱལ་ཁ་གཞན་ལ་འབུལ་ལོ་དེ་འདྲས་ཅིག་གསུངས་ཡོང་གི་འདུག་བ། ད་དེ་རང་གི་ད་ཚིག་འགྲེལ་ཞིག་ཞུས་པ་ཡིན་པ་ཡིན་ན། བདག་ལ་གཞན་གྱིས་ཕྲག་དོག་གིས་གསུང་གི་འདུག་བ། སོ་སོའི་རང་ཉིད་ལ་མི་གཞན་གྱིས་ད་དངོས་སུ་གསུང་ཡས་འདི་ཕྲག་དོག་གསུངས་ཡོད་རེད་དེ། ནི་ང་རང་ཚོ་ཡང་ཞེ་སྡང་འགྲན་སེམས་ཁོང་ཁྲོ་ད་མང་པོ་ཞེ་པོ་ཡོད་རེད་བ། རེད་བ། འོ་དེ་འདྲས་ཅིག་ཡོད་རེད་དེ། སྐབས་སུ་བབས་པའི་ད་ལྟ་ཕྲག་དོག་གི་དབང་གིས་གསུངས་ཡོང་གི་འདུག་བ། སོ་སོ་རང་ཉིད་ལ་མི་གཞན་གྱི་ཕྲག་དོག་གི་དབང་གིས། ཕྲག་དོག་གི་རྒྱུ་བྱས་ནས། བདག་ལ་གཞན་གྱི་ཕྲག་དོག་གིས། སོ་སོ་ལ་ད་གཤེ་གཤེ་བཏང་བ་དང་། ག་རེ་ཞུ་དགོས་རེད། ད་ལྟ་བདག་ལ་གཞན་གྱི་ཕྲག་དོག་གིས་གཤེ་སྐུར་གསུང་ཡས་དེ་མི་གཞན་དག་གིས་སོ་སོ་ལ་གཤེ་གཤེ་བཏང་ཡས་རེད་བ། གཤེ་གཤེ་བཏང་གསུང་ཡས་དེ་སོ་སོ་ཡི་སྐྱོན་སྟོན། སྐྱོན་སྟོན་ས་དེ་ཡང་སོ་སོ་གི་མདུན་ལ་སྐྱོན་སྟོན་ཡས་ཅིག་འདི་ལ་གཤེ་གཤེ་བཏང་བ་གསུངས་རེད། གཤེ་གཤེ། སྐུར་བ་གསུང་ཡས་དེ་དངོས་སུ་ཡང་སོ་སོ་གི་སྐྱོན་དང་། ཨ་ནི་ཁོ་འདི་འདྲས་འདི་འདྲས་བྱེད་ཀྱི་འདུག་མི་འདི་འདྲས་ཡོད་རེད། མི་གཡོ་སྒྱུ་ཡོད་རེད། ཁྲམ་པ་ཡོད་རེད། རྫུན་མ་ཡོད་རེད་ཟེར་ནས་དངོས་སུ་གསུངས་མེད་པ་ཡིན་པ་ཡིན་ན་ཡང་། ཨ་ནི་གཞན་ལ་ད་ཁུ་བྱུག་སིང་སིང་དེ་འདྲ་ལ་ད་ང་རང་ཚོ་ཅིག་མི་རེ་ཟུང་ཁུ་བྱུག་སིང་སིང་དེ་འདྲ་ལ་ཡང་འདི་འདྲས་ཅིག་གནང་མཁན་དེ་འདྲ་ཡོད་རེད་བ། འོ་འདི་འདྲས་ཅིག་བྱས་པ་ཡིན་ན་ཡང་གསུངས་རེད། འདི་ལ་སྐུར་བ་གསུངས་རེད། གཤེ་སྐུར། ད་གཤེ་སྐུར་ལ་སོགས་མི་རིགས་པའི་གསུང་ཡས་དེ་རེད་བ། ཨ་ནི་ད་གཤེ་བ་སྐུར་བ་མཚང་ད་དེ་ནི་མ་གཤེ་ཞིང་མཚང་འབྲུ་བ་རེད་བ། སོ་སོ་གི་མཚང་སྟོན། འོ་འདི་འདྲས་ཡོང་གི་རེད་བ། དེ་མིན་པའི་མི་རིགས་པའི་ཞུ་ཡས་དེ་མ་ཉེས་ཁ་གཡོགས་བྱེད་ཡས་ཅིག་བ། སོ་སོས་མ་བྱས་ན་ཡང་བྱས་སོང་། རྐུ་མ་མ་བརྒྱབ་ན་ཡང་རྐུ་མ་བརྒྱབ་སོང་ལབ། རྫུན་མ་བཤད་ན་ཡང་རྫུན་བཤད་སོང་ལབ། རེད་བ། ཨ་ནི་དཀྲུག་ཤིང་མ་བསླངས་ཡང་དཀྲུག་ཤིང་བསླངས་སོང་ལབ། ད་རུང་ཁྲམ་པ་མ་བྱས་ན་ཡང་ཁྲམ་པ་བྱས་སོང་ལབ་ཡས་ཀྱི་ད་མ་ཉེས་ཁ་གཡོགས་དེ་འདྲ་ཡོང་གི་འདུག་ད་མ་ཉེས་ཁ་གཡོགས་དེ་སོ་སོ་གིས་མ་བྱས་པ་དེ་ལ་བྱས་སོང་ལབ་ཡས་དེ་ད་མི་རིགས་པ་རེད་བ་ད། རེད་བ། དེ་འདྲས་ཅིག་བྱས་པ་ཡིན་ན། ངོ་མ་བྱས་པ་ཡིན་ན་སོ་སོ་གིས་མ་བྱས་པ་ལ་བྱས་སོང་ལབ་པ་ཡིན་པ་ཡིན་ན། ད་ང་རང་ཚོ་ལམ་སང་ཡང་ག་རེ་ཞུ་དགོས་རེད། ད་ཡ་ལན་བྱེད་ཡས་དང་། ག་རེ་ཞུ་དགོས་རེད། ད་ལབ་མཁན་དེ་སུ་རེད། ལམ་སང་རྩད་གཅོད་བྱེད་ག་འགྲོ་དགོས་ཡ་བཟོ་འདྲ་རེད། འཇིག་རྟེན་པ་རང་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ད་ཡིན་ན་ཡང་ད་བློ་སྦྱོང་ཉམས་ལེན་གནང་མཁན་ཡོད་པ་ཡིན་པ་ཡིན་ན། ཨ་ནི་གཤེ་ཞིང་སྐུར་བ། ཨ་ནི་མ་ཉེས་ཁ་གཡོགས་བྱས་པ། སོ་སོ་གིས་མ་བྱས་པ་ལ་བྱས་སོང་གསུང་ཡས་ཅིག་རེད་བ། འདི་ལ་མི་རིགས་པ་གསུང་ཡས་རེད། མི་རིགས་པ་ལབ་ཡས་ནི་མ་བྱས་པ་ལ་བྱས་སོང་ལབ་པ་རེད་བ། དེ་ཡིན་ཙང་མི་རིགས་པའི། གཤེ་སྐུར་ལ་སོགས་མི་རིགས་པའི། ཨ་ནི་གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གསུང་ཡས་འདི་རེད་བ། དེའི་སྐབས་ལ་སོ་སོ་གི་ལ་སྐྱོན་ཡོད་པ་ཡིན་ན་ཡང་རེད། སྐྱོན་མེད་པ་ཡིན་པ་ཡིན་ན་ཡང་རེད། རེད་བ། ཨ་ནི་སོ་སོ་གི་མདུན་ལ་སྨད་ར་བཏང་པ་ཡིན་པ་ཡིན་ན་ཡང་རེད། རྒྱབ་ལ་སྨད་ར་བཏང་པ་ཡིན་ན་ཡང་རེད། སོ་སོ་གིས་མ་ཉེས་པ་མ་བྱས་པ་དེ་ལ་བྱས་སོང་ཟེར་ནས་ད་ག་བ་ག་ས་ཁྱབ་བསྒྲགས་བྱས་པ་ཡིན་ན་ཡང་། མདུན་ལ་བྱས་པ་ཡིན་ན་ཡང་རེད། རྒྱབ་ལ་བྱས་པ་ཡིན་ན་ཡང་རེད། ག་རེ་བྱས་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་འདིའི་སྐབས་ལ་ཨ་ནི་ཁྱེད་རང་གིས་ལབ་རྒྱུ་དེ་བདེན་པ་རེད། རེད། ངས་བྱས་པ་ཡིན། ཁྱེད་རང་གིས་ལབ་བདེན་པ་རེད། ཨ་ནི་ཁྱེད་རང་གིས་གང་བྱས་པ་དེ་ད་ག་ཡིན་བསམ་པའི་ཐོག་ནས། ཨ་ནི་སོ་སོ་གིས་ད་ བྱས་ཡོད་མ་རེད་དེ་བྱས་སོང་ལབ་ནས་གྱོང་འཁྱེར་དགོས་རེད། སོ་སོ་ལ་སྐྱོན་ཡོད་མ་རེད་དེ་ད་སྐྱོན་ཡོད་རེད་ཟེར་ནས་གྱོང་འཁྱེར་དགོས་རེད། ཨ་ནི་ཕྱི་ལོགས་ལ་འདི་འདྲས་ཅིག་བཤད་ཤག་ཨ་ནི་མི་གཞན་དག་གིས་སོ་སོ་གི་གྲོགས་པོ་གྲོགས་མོ་དེ་ཚོ་གིས་ལ་ཁ་ལབ་པ་ནི་རེད། ད་ཁོ་རང་གིས་འདི་ལབ་པ་རེད། ཁྱད་ཡོད་མ་རེད་ཟེར་ནས་འོ་དེ་འདྲས་ཅིག་གི་ཐོག་ནས་ག་རེ་ཞུ་བ་རེད། ད་ཁོ་རང་གི་འདོད་པ་ཚིམ་པ་བྱེད་བཅུག་དགོས་རེད་གསུང་གི་འདུག་བ། འདོད་པ་ཚིམ་པ། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ་འདི་འདུག་བསམ་བློ་བཏང་དུས་ང་ཚོ་བློ་ལ་ཆུད་ཡ་ཡོད་མ་རེད། ད་གིན་ཞུས་ཡིན་པ། སོ་སོ་གིས་མ་བྱས་པ་ལ་བྱས་སོང་ལབ་དགོས་རེད། ཨ་ནི་སོ་སོ་ལ་སྐྱོན་མེད་པ་ལ་སྐྱོན་ཡོད་ཟེར་ནས་གསུང་དགོས་རེད། ངོ་མ་བྱས་པ་ཡིན་ན་ད་འདི་འཁྱེར་ཐུབ་ཡ་ཡོད་མ་རེད་དེ། ཨ་ནི་ང་རང་ཚོ་ད་ནང་པའི་ཆོས་སྒྲུབ་མཁན་ཅིག་བློ་སྦྱོང་ཉམས་ལེན་ཅིག་ཉམས་ལེན་གནང་མཁན་ཅིག་ཡིན་པ་ཡིན་ན་ད་འདི་འཁྱེར་དགོས་རེད་གསུང་དགོས་ས་རེད། རེད་བ། ངོ་མ་བྱས་པ་ཡིན་ན། དཔེར་ན་རྒྱལ་ཁབ་ཕྱི་ལོགས་ལ་ད་བྱང་ཨ་རི་དང་ཡུ་རོབ་དང་འདི་འདྲའི་གི་ཐོག་ལ་ད་སོ་སོ་མ་ཉེས་ཅིག་མ་བྱས་པ་ལ་བྱས་སོང་ལབ་པ་ཡིན་པ་ཡིན་ན་ལམ་སང་ཁ་མཆུ་བཙུགས་ཀྱི་རེད་བ། ད་ཉེན་ཁ་ཡང་ཆེན་པོ་རེད་བ་ད། རེད་བ། ཡིན་ན་ཡང་ད་ཁ་མཆུ་རྒྱབ་དང་མ་རྒྱབ་ལབ་ཡ་དེ་ཡ་ལན་སློག་དང་མ་སློག་ལབ་མཁན་དེ་སོ་སོ་རང་ཉིད་ལ་རག་ལས་བསྡད་འདུག་བ། རེད་བ། ཁོ་གིས་སོ་སོ་གིས་མ་བྱས་པ་ལ་བྱས་སོང་ལབ་ནས་སོ་སོ་ཡང་ཉེན་ཁ་ར་ཆགས་ཀྱི་ཡོད་པ་ཡིན་ན་ནི་དེ་ལ་ཡང་ཅིག་འཇམ་པོའི་ཐོག་ནས་གསལ་བཤད་བྱེད་ཡ་དང་། ཨ་ནི་སོ་སོ་ལ་སོ་སོ་གིས་བྱས་ཡོད་མ་རེད། ཨ་ནི་ཁོ་རང་ལ་ཡིན་པ་ཡིན་ན་ཡང་སོ་སོ་རང་ཉིད་ཀྱིས་བྱས་པའི་དཔང་རྟགས་བསྟན་ཡ་མེད་པ་ཡིན་ཙང་ངོ་མ་བྱས་པ་ཡིན་ན་ཡང་ཡ་ལན་བྱེད་དགོས་པའི་རྒྱུ་མཚན་གང་ཡང་མི་འདུག་བ། རེད་བ། དཔེར་ན་བྱམས་པ་ལབ་མཁན་མི་འདི་གིས་ད་བཀྲ་ཤིས་ལབ་མཁན་མི་ང་སོ་རོ་ལ་མ་ཉེས་ཁ་གཡོག་བྱས་ཡོད་པ་ཡིན་ན། ད་ཕྱི་ལོགས་ལ་འོ་བཀྲ་ཤིས་ལབ་མཁན་འདི་ཁྲམ་པ་རེད། གཡོ་སྒྱུ་རེད། ཇག་པ་རེད། རྐུན་མ་རེད་ཟེར་ནས་མང་པོ་ཅིག་ལབ་བསྡད་པ་ཡོད་པ་ཡིན་ན། རེད་བ། ད་ངས་བྱས་ཡོད་མ་རེད། ད་ངོ་མ་བྱས་ན་ངས་འཁྱེར་ཐུབ་ཀྱི་མ་རེད། ང་ལ་ད་ག་ད་ནག་པོ་བཟོ་གི་འདུག་ཟེར་ནས་ང་རང་ཚོ་ད་ལམ་སང་ཡར་འབར་ཡོང་གི་རེད་བ། ངོ་མ་བྱས་པ་ཡིན་ན་ད་གལ་སྲིད་བཀྲ་ཤིས་ལབ་མཁན་མི་དེ་ནམ་རྒྱུན་ནས་བློ་སྦྱོང་ལ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ངས་ན་བྱས་མེད། ཨ་ནི་ཁོ་རང་གིས་འདི་ལབ་ཀྱི་འདུག་ག་ཡོད་མ་རེད་ཟེར་ནས་བཞག་དགོས་ཀྱི་ཡོད་ས་རེད་བ། ཡིན་ན་ཡང་འདི་ང་རང་ཚོ་ཁག་པོ་རེད་འདུག་ཡིན་ན་ཡང་ད་ཞོལ་གཅིག་ནས་བསམ་བློ་བཏང་ཡོང་དུས་བཞག་པ་ཡིན་པ་ཡིན་ན་ཡང་ངས་ཡ་ལན་མ་བྱས་ཟེར་བཞག་པ་ཡིན་པ་ཡིན་ན་ང་ལ་ད་གནོད་འདི་འདྲའི་གང་ཡང་མི་འདུག་ཨ། སོ་སོས་ནི་བྱས་ཡོད་མ་རེད། ཁོ་ཡིས་ལབ་པ་རེད། སོ་སོ་གིས་མ་བྱས་པ་ལ་བྱས་སོང་ལབ། ཨ་ནི་ད་ཁ་མཆུ་འདི་འདྲ་བརྒྱབ་པ་དང་དམག་མི་འདི་འདྲ་ལ་རྩིས་སྤྲད་ཡོད་པ་ཡིན་པ་ཡིན་ན་ནི། འདི་ལ་མ་གསལ་བཤད་ཅིག་བྱས། གལ་སྲིད་དམག་མི་འདི་ཚོ་ལ་རྩིས་སྤྲད་པ་ཡིན་པ་ཡིན་ན་ཡང་དམག་མི་འདི་ཚོ་གིས་དཔང་རྟགས་འདི་འདྲ་མེད་པ་ཡིན་ན་ང་རྐུན་མ་རེད་ཟེར་ནས་ལམ་སང་ཁྲིད་ཀྱི་མ་རེད་པ། འོ་དེ་འདྲས་ཀྱི་བསམ་བློ་བཏང་ཡོང་འདུག་བ། དེ་ཡིན་ཙང་ཨ་ནི་ཁོ་རང་གིས་ལབ་པ་རེད། ཁོ་རང་གིས་ད་ནམ་རྒྱུན་ནས་ང་རང་ཚོ་ལག་ལེན་37་མ་བགྲོ་གླེང་ཞུ་བའི་སྐབས་ལ་ང་རང་ཚོ་བགྲོ་གླེང་ཞུ་གི་ཡོད་པ། གང་ཡིན་ཟེར་ན་གནས་སྟངས་ལ་ལྟ་གི་ལྟ་གི་རེད་བ། དངོས་སུ་བཤད་ཡོད་པ་ཡིན་ན་ཁོ་རང་ཡང་ར་ར་བཟི་འདུག་སེམས་པ་མ་སྐྱིད་པ་ར་འདུག་ཨ་ནི་རྒྱབ་ལོགས་ལ་བཤད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ཁོ་གིས་བཤད་ས་གི་མི་དེ་སུ་རེད་འདུག་ཨ་ནི་བཤད་ལུགས་བཤད་སྟངས་གནས་སྟངས་ག་རེ་ལ་བཤད་འདུག་འོ་དེ་ཅིག་བྱས། སོ་སོ་རང་ཉིད་ལ་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་པ་ཡིན་ན། སོ་སོ་རང་ཉིད་ཀྱིས་ཡང་ཁོ་ལ་ཡང་གནོད་པ་ར་སྐྱེལ་འདུག་སོ་སོ་གིས་ད་མ་འགྲིག་པ་ར་བྱས་འདུག་དང་པོ་ཞིབ་འཇུག་བྱེད། སོ་སོ་གིས་གནོད་པ་ཡང་སྐྱེལ་མེད་པ། མ་འགྲིག་པ་ཡང་བྱས་མེད་ཡོད་པ་ཡིན་པ་ཡིན་ན། ཨ་ནི་བསམ་བློ་བཏང་ནས་འོ་ད་ཁོ་རང་འདི་སྐབས་ལ་ཡང་བློ་ཕམ་འདི་འདྲ་བྱུང་ཡོད་ཀྱི་རེད། མི་གཞན་དག་གི་རླུང་འདི་ང་རང་ལ་བསྟན་ཡོད་ཀྱི་རེད་བསམ་ནས་ཡང་སོ་སོ་རང་ཉིད་ཀྱིས་དྲི་བ་བཏང་། སོ་སོ་རང་ཉིད་ཀྱིས་ལན་བརྒྱབ་ཐུབ་པ་ཡིན་པ་ཡིན་ན། འདི་བློ་སྦྱོང་ཉམས་ལེན་བྱེད་ཡས་ལ་ཕན་ཐོགས་ཡོང་གི་ཡོད་ས་རེད། རེད་བ། གང་ཡིན་ཟེར་ན། སོ་སོ་ལ་མ་ཉེས་ཁ་གཡོག་བྱེད་མཁན། སོ་སོ་ལ་གཤེ་གཤེ་བཏང་མཁན། སོ་སོ་ལ་རྒྱབ་ལོགས་ལ་ཁ་བཏང་མཁན། མི་དེ་ཡང་འགྲོ་བ་སེམས་ཅན་ཅིག་རེད་བ་ད། འདི་སྐབས་ལ་ངོ་མ་བྱས་པ་ཡིན་ན་ཨོ་ངས་བྱས་ཡོད་མ་རེད། ཁོ་ང་ལ་འདི་འདྲས་ཅིག་ལབ་ཀྱི་འདུག་ད་སྙིང་རྗེ། ཁོ་སྡིག་པ་བསགས་སོང་། ད་སྡིག་པའི་ལས་ཀྱི་འབྲས་བུ་འདི་ནི་ད་སྡིག་པ་ཆེ་ཆུང་ལ་དཔག་པའི་ད་སྡུག་བསྔལ་ཆེ་ཆུང་མྱོང་ཡས་ནི་ཐག་ཆོད་པ་རེད། སྙིང་རྗེ། ད་ཁོ་ཡང་སྐྱིད་པོ་དགོས་ཀྱི་རེད། ང་ཡང་སྐྱིད་པོ་དགོས་ཀྱི་རེད། ཡིན་ན་ཡང་ད་མ་ཤེས་པའི་དབང་གིས་ཁོ་ང་ལ་ཁ་བཏང་གི་འདུག་མི་གཞན་དག་ལ་ཁ་བཏང་གི་འདུག་ཨ་ནི་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ད་སྡིག་པ་དཔག་ཏུ་མེད་པ་བསགས་སོང་བསམ། ད་སྡིག་པ་དེའི་དབང་གིས་ད་སྡུག་བསྔལ་མྱོང་མཁན་ནི་དོ་བདག་རང་ཉིད་སོ་སོ་ཡིས་མྱོང་དགོས་རེད། ད་དེ་ལ་སྙིང་རྗེ་ར་སྒོམ་རེད་བ། ཨ་ནི་ཁོ་རང་གི་སྡུག་བསྔལ་ཚང་མ་ང་རང་ལ་སྨིན་པ་ཤོག་ཟེར་ནས་འོ་དེ་འདྲས་ཀྱི་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། ཡིན་ན་ཡང་ད་འདི་འདྲས་ཡོང་གི་རེད་ཡོང་གི་མ་རེད་ཞུ་ཡས་དེ་ཨ་ནི་དུས་དང་རྣམ་པ་ཀུན་ཏུ་བསམ་བློ་བཏང་ཕྱོགས་ལ་ཏན་ཏན་རག་ལས་བསྡད་ཀྱི་ཡོད་ས་རེད། འོ་འདི་སྤྱི་ཡོངས་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་གནང་སྟངས་ཅིག་རེད། སྤྱི་ཡོངས་ཀྱི་ད་ལྟ་དགེ་བཤེས་གླང་རི་ཐང་པ་ཁོང་ཁོ་རང་གིས་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ལ་ཡང་ད་བྱམས་པ་དང་སྙིང་རྗེ་སྒོམ། ལྷག་པར་དུ་སྙིང་རྗེ་གཙོ་བོ་སྒོམ་གནང་གི་ཡོད་ས་རེད། སྙིང་རྗེ་གཙོ་བོ་སྒོམ་དགོས་པའི་རྒྱུ་མཚན་དེ་ཡང་བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་ལ་ཐུག་བསྡད་ཡོད་རེད། ཁ་སང་ང་ཚོ་བཀའ་མོལ་བྱུང་སོང་བ། གང་ཡིན་ཟེར་ན། སྙིང་རྗེ་འདི་དཔེར་ན་དབུ་མ་འཇུག་པ་ནང་ལོགས་ལ་དཔལ་ལྡན་ཟླ་བ་གྲགས་པས་སྙིང་རྗེ་ལ་དང་པོ་བསྟོད་ཕྱག་མཛད་དགོས་པ་དེ་གང་ཡིན་ཟེར་ན། གང་ཕྱིར་བརྩེ་ཉིད་རྒྱལ་བའི་བློ་སྟོབས་ཕུན་ཚོགས་དེ། ས་བོན་དང་ནི་སྤེལ་ལ་ཆོས་གྲགས་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨན་པ་ལྟ་བུར་འདོད་གྱུར་པ། དེའི་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། རྒྱུ་མཚན་དེའི་ཕྱིར་ན་ངས་དང་པོ་སྙིང་རྗེ་ཆེན་པོ་ལ་བསྟོད་པ་མཛད་ཀྱི་ཡིན། བསྟོད་པ་མཛད་དགོས་པའི་རྒྱུ་མཚན་དེ་དཔེར་ན་སྙིང་རྗེ་ཆེན་པོ་དེ་དང་པོ་མ་སྐྱེས་གོང་ནས་གལ་ཆེན་པོ་ཞིག་རེད་ཤག་སྐྱེས་ཚར་བའི་རྗེས་ལ་ཡང་བྱང་ཆུབ་སེམས་མ་སྐྱེས་གོང་ནས་སྙིང་རྗེ་ཆེན་པོ་གལ་ཆེ་བ་རེད་ཤག་བྱང་ཆུབ་སེམས་ཀྱི་སྐྱེས་ཚར་བའི་རྗེས་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཡང་གལ་ཆེན་པོ་རེད་ཤག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡང་སྙིང་རྗེ་ཆེན་པོ་གལ་ཆེ་བ་རེད། ཐོག་མཐའ་བར་གསུམ་དུ་གལ་ཆེ་བ། དཔེར་ན་ས་བོན་དེ་ཉིད། ཐོག་མར་སྙིང་རྗེ་ཆེན་པོ་འདི་ཐོག་མར་གལ་ཆེ་བ་ས་བོན་འདྲ་བོ། བར་དུ་གལ་ཆེ་བ་ཆུ་ལུད་འདྲ་བོ། ཨ་ནི་ཐ་མར་གལ་ཆེ་བ་ཨ་ནི་ད་ཞིང་ཁ་ནང་ལ་འབྲས་བུ་སྨིན་པ་འདྲ་བོ། འོ་དེ་འདྲ་ཞིག་གསུང་དགོས་འདུག་བ། ད་དོན་ལ་སྦྱར་བ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་སྙིང་རྗེ་མ་བསྒོམས་ན་བྱང་ཆུབ་ཀྱི་སེམས་སྐྱེ་ཡ་མེད་པ་དེ་ཡིན་ཙང་སྙིང་རྗེ་ཆེན་པོ་གལ་ཆེན་པོ་རེད་འདུག་བ། བྱང་ཆུབ་ཀྱི་སེམས་སྐྱེས་ཚར་བའི་རྗེས་ལ་ཡང་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་དགོས་པ་སེམས་ཅན་གྱི་དོན་མཛད་དགོས་པ་ཡིན་ཙང་། སྙིང་རྗེ་མེད་ན་སེམས་ཅན་གྱི་དོན་མཛད་ཐུབ་ཀྱི་མི་འདུག་བ། བྱམས་པ་དང་སྙིང་རྗེ་མེད་ན། མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་སྙིང་རྗེ་མེད་ན་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་ཡོད་རེད་བ། ད་ལྟ་དབུ་མ་འཇུག་པ་ནང་ལོགས་ལ་ཉེ་ཆར་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་འགྲེལ་བཤད་བསྐྱོན་གནང་སོང་བ། འོ་དེ་འདྲ་ཞིག་རེད། གཉིས་པ་འདི་ལ་ང་རང་ཚོ་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་ལ་ཨ་ནི་མར་ཤེས། ད་ཅིག་རྒྱུ་འབྲས་མན་ངག་བརྒྱད་བཞག་པ་ཡིན་པ་ཡིན་ན་ནི་བཏང་སྙོམས་ཚད་མེད་སྔོན་ལ་འགྲོ་དགོས་ཀྱི་རེད། བཏང་སྙོམས་ཚད་མེད་དེ་དང་པོ་དང་ལེན་དགོས་རེད། རྒྱུ་འབྲས་མན་ངག་བདུན་བཞག་པ་ཡིན་པ་ཡིན་ན་ནི་ད་མར་ཤེས་དེ་སྔོན་ལ་ལེན་དགོས་རེད་བ། ད་རྒྱུ་འབྲས་མན་ངག་བདུན་གྱི་བརྒྱད་ཀྱི་བསམ་བློ་བཏང་པ་ཡིན་པ་ཡིན་ན་ནི། བཏང་སྙོམས་ཚད་མེད། ཨ་ནི་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། ལྔ་པོ་འདི་ཨ་ནི་སྙིང་རྗེ་ཆེན་པོ་ཡི་རྒྱུ་བསམ་བློ་བཏང་། རེད་བ། སྙིང་རྗེ་ཆེན་པོ་འདི་དེ་ལྔ་གི་འབྲས་བུ། དེ་ནས་བྱང་ཆུབ་ཀྱི་སེམས་འདི་སྙིང་རྗེ་ཆེན་པོའི་འབྲས་བུ། ཨ་ནི་སྙིང་རྗེ་ཆེན་པོ་འདི་བྱང་ཆུབ་ཀྱི་སེམས་ཀྱི་རྒྱུ། འོ་དེ་འདྲའི་རིགས་ཀྱི་ཐོག་ནས་སྙིང་རྗེ་འདི་ཡང་ག་རེ་ཞུ་དགོས་རེད་ད། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཡང་གལ་ཆེན་པོ་ཅིག་རེད་ཤག་ཨ་ནི་དེ་ནས་ཨེ་ཀྱེ་བཏང་སྙོམས་ཚད་མེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ་བསྒོམས་པའི་འབྲས་བུ་འདི་ཡང་སྙིང་རྗེ་ཆེན་པོ་ཅིག་ཐོབ་ཀྱི་ཡོད་པ་ཡིན་ཙང་སྙིང་རྗེ་ཆེན་པོ་འདི་གལ་ཆེན་པོ་ཅིག་འདི་འདྲ་ཅིག་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟ། དགེ་བཤེས་གླང་རི་ཐང་པ་ཁོང་གིས་ད་བདག་གཞན་མཉམ་བརྗེ་ཡི་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་གི་ཡོད་པ་ཡིན་ཙང་ཨ་ནི་ག་དུས་ཡིན་ན་སེམས་ཅན་གྱི་སྡུག་བསྔལ་དེ་བྲལ་ན་ཅི་མ་རུང་། སྡུག་བསྔལ་དེ་བྲལ་བ་དེ་བདག་གིས་བྱའོ་བསམ་པའི་ག་དུས་ཡིན་ན་སེམས་ཅན་གྱི་སྡུག་བསྔལ་ལ་ད་མི་བཟོད་པའི་རེད་བ། ག་དུས་ཡིན་ན་དཀའ་ངལ་འཁྱེར་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་དགེ་བཤེས་གླང་རི་ཐང་པ་ཁོང་གིས་དཀའ་ངལ་འཁྱེར་ཨ་ནི་ག་དུས་ཡིན་ན་ཞལ་རས་ནག་པོ་སེམས་སྐྱོ་བའི་ད་ཞལ་རས་སྟོན་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི། དགེ་བཤེས་གླང་རི་ཐང་པ་ངོ་ནག་པ། དགེ་བཤེས་ངོ་ནག་པ་ཟེར་ནས་གསུང་གི་འདུག་བ། འོ་གཅིག་འདི་རེད། སྙིང་རྗེ་ཆེན་པོ་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན། གཉིས་པ་འདི་ལ་གྱོང་ཁ་རང་གིས་ལེན། རྒྱལ་ཁ་གཞན་ལ་འབུལ་སྟངས་ཀྱི་ད་དེང་སང་ད་འཁྱེར་ཐུབ་ཡ་ཁོ་ར་ཡོད་མ་རེད། རེད་བ། ཨ་ནི་དུས་གཅིག་ལ་དགེ་བཤེས་གླང་རི་ཐང་པ་ཁོང་ད་དགོན་པ་གཅིག་ལ་གསུང་ཆོས་གནང་དང་གནང་བཞིན་པའི་སྐབས་ལ་ད་མི་མང་སྟོང་ཕྲག་མང་པོ་རབ་བྱུང་གི་སྡེ་སྟོང་ཕྲག་མང་པོ་འཛོམས་པའི་དབུས་སུ་བུད་མེད་ཅིག་ཁ་ཐུག་ཡི་གེ་གསུང་ཆོས་གནང་ས་དཀྱིལ་མ་ནས་སྤུ་གུ་ཅིག་འཁྱེར། ཨ་ནི་དགེ་བཤེས་གླང་རི་ཐང་པ་ཡ་ད་ཁྱེད་རང་གི་སྤུ་གུ་ཁྱེད་རང་ཉར་ཟེར་ནས་ཡ་ཕུལ་འདུག་བ། རེད་བ། སྤུ་གུ་དམར་འབྱར་ཅིག་འཁྱེར། ཕ་མ་གཅིག་གིས་རེད་བ། སྐྱེ་དམན་ཅིག་གིས་སྤུ་གུ་དམར་འབྱར་ཅིག་འཁྱེར། དགེ་བཤེས་གླང་རི་ཐང་པ་ཡ་བཞུགས་ཁྲི་སྒང་ལ་ད་ཡ་ཁྱེད་རང་གི་སྤུ་གུ་ཁྱེད་རང་ཉར་ཟེར་ནས་ཡ་སྤྲད་འདུག་བ། དགེ་བཤེས་གླང་རི་ཐང་ཨོ་ཡིན་ད་ཡིན་ཟེར་ནས་ཡ་བཞེས་འདུག་བ། ད་བཞེས་འདུག་བ་ཟེར་ནས་ཡ་ལེན་འདུག་བ། ཨ་ནི་ད་འདིའི་འོག་ལ་བཞུགས་མཁན་ད་རབ་བྱུང་གི་སྡེ་འོ་ཟེར་ད་དགེ་བཤེས་ལགས་འདི་འདྲས་ཅིག་གིས་ད་མི་ཚངས་སྤྱོད་ཡིན་ས་རེད། ད་སྤུ་གུ་འདི་འདྲས་བཟོས་འདུག་བ། དཔེ་བསགས་ཀྱི་རེད། དཔེ་ དཔེ་རེད་བ་ཟེར་ནས་འོ་དེ་འདྲས་ཅིག་དགོངས་པ་བཞེས། ད་མང་པོ་ཡི་སེམས་ནང་ལ་དེ་འདྲས་དྲན་གྱི་རེད་བ། ད་ཨ་ནི་མི་མང་དེ་ཚོ་ཡིན་པ་ཡིན་ནའི་ཧན་ཐོར་ཐོར་དེ་འདྲས་ཅིག་གནང་འདུག་བ། ད་འདི་གི་ཨ་ནི་འགྱོད་པ་ཞུ་ན་ཡང་རེད། སྡིག་པ་བཤགས་སྡོམ་བྱེད་ཀྱི་ཆེད་དུ་ཨ་ནི་གྲྭ་མང་ལ་མང་ཇ་བཏང་། མང་ཇ་ཕུལ། བསྙེན་བཀུར་ཞུས་པའི་འོ་དེ་འདྲས་ཅིག་ཞུ་གནང་འདུག་བ། ད་འདུག་བསམ་བློ་བཏང་དུས་ང་རང་ཚོ་འོ་དགེ་བཤེས་གླང་རི་ཐང་པ་ད་བུ་མོ་ལ་ཆགས་པ་སྤྱོད་འཁྲིག་པ་སྤྱོད། ད་སྤུ་གུ་བཟོས་འདུག་བ། ད་བུ་མོ་དེ་གི་སྐྱེ་དམན་དེ་གི་སྤུ་གུ་ཡ་སྐྱེ་ག་ལས་འདུག་འདི་བྱས་ནས་ལེན་འདུག་ད་འདི་འདྲས་ཡིན་ཤག་ཤག་དྲན་གྱི་རེད་བ། ཕྱིས་སུ་ལོ་གསུམ་བཞི་རྗེས་ལ་སྤུ་གུ་དེ་ཨོ་ཆེན་པོ་རེ་ཆགས་ཡོང་དུས་ཨ་ནི་བུད་མེད་ད་ག་རང་ཨ་མ་ད་ག་རང་གིས་ཐུགས་རྗེ་གཟིགས་ངའི་སྤུ་གུ་དེ་སྤྲད་རོགས་བྱེད་ཟེར་ནས་ཡང་ཡར་ལན་ཁ་ལེན་འདུག་བ། ཨ་ནི་དགེ་བཤེས་གླང་རི་ཐང་པ་ཡིན་ད་ཡིན་ཁྱེད་རང་གི་སྤུ་གུ་ཁྱེར་རོགས་བྱེད་ཟེར་ནས་འདི་འདྲས་གསུངས་འདུག་བ། རྗེས་ལ་ཡར་མར་རྩད་གཅོད་བྱེད་ཡོང་དུས་ཨ་ནི་མི་ཚང་འདི་ལ་སྤུ་གུ་ག་ཚོད་སྐྱེས་པ་ཡིན་པ་ཡིན་ན་ག་དུས་ནས་ཤི་འགྲོ་ཡ་རེད་བ། གྲོངས་འགྲོ་གི་ཡོད་ས་རེད་བ། ཨ་ནི་མོ་དེ་འདྲས་བརྒྱབ་ཡོང་དུས་ཨ་ནི་ཁྱེད་རང་གི་སྤུ་གུ་སྐྱེས་ཡོད་པ་ཡིན་ན་བླ་མ་ཅིག་གི་སྤུ་གུ་རེད་ཟེར་ནས་ལབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་སྤུ་གུ་དེ་ཤི་ས་མ་རེད་ཟེར་མོ་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ད་ལྟ་གསུང་ཆོས་གནང་ས་གི་ད་དགོན་པ་ནང་ལོགས་ལ་བུད་མེད་དེ་གིས་ད་སྐྱེ་དམན་དེ་གིས་ཨ་ནི་དགེ་བཤེས་གླང་རི་ཐང་པ་ལ་ཡན་ལག་བཙུགས་ཡས་དེ་འདི་འདྲས་ཅིག་རེད་འདུག་བ། ད་འདི་ཚོ་དངོས་གནས་གྱོང་གུད་རང་གིས་ལེན། རྒྱལ་ཁ་གཞན་ལ་འབུལ་བ་དེ་ངོ་མ་དེ་རེད་འདུག་བ། ད་ཁོང་གིས་ཨ་ནི་མི་མང་དེ་ཚོ་ཧང་སང་སང་བྱས། འོ་དེ་འདྲས་ཅིག་བྱུང་བས་ད་དེང་སང་ལོ་རྒྱུས་རེད་མ་གཏོགས་སྔོན་མ་ཡིན་ན་ངོ་མ། སྔོན་མ་ཡིན་ན་ངོ་མ་བྱུང་འདུག་བ། འོ་དེ་ཚོ་ར་འདི་འདྲས་ད་ང་ཚོ་བྱེད་ཐུབ་ཀྱི་མ་རེད། འདི་འདྲས་བྱུང་པ་ཡིན་ན་ཚར་རེད། ད་རྙོག་དྲ་ལུང་པ་གང་བསླངས་ཚར་རེད། འདི་འདྲས་རང་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་། དུས་དང་རྣམ་པ་ཀུན་ཏུ་ད་ང་རང་ཉམས་མྱོང་ཡོད་ཟེར་ནས་ཞུ་གི་མེད་དེ། ཨ་རི་རང་ནིའུ་ཡོག་རང་གི་ད་ང་རང་ཚོ་ཉིན་རེ་ཉིན་རེ་གི་ད་ཆོས་ཀྱི་ཐོག་ནས་གྱོང་ཁ་རང་གིས་ལེན། རྒྱལ་ཁ་གཞན་ལ་འབུལ་སྟངས་དེ་ད་མོ་ཊ་ནང་ལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། མེ་འཁོར་ནང་ལ་ད་རེ་ལི་ནང་ལ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཅིག་མི་འཚང་ཁ་ཡོད་དུས་སོ་སོ་རང་ཉིད་ལ་རྐུབ་བཀྱག་ཅིག་ཡོད་པ་ཡིན་པ་ཡིན་ན། འདི་མདུན་འདི་རྐུབ་བཀྱག་དགོས་མཁན་ཅིག་སོ་སོ་གིས་ཚོད་དཔག་བྱས་ཏེ་རྐུབ་བཀྱག་དགོས་མཁན་ཡོང་གི་རེད། ཁ་ཤས་མདུན་ལ་ཡང་རྒན་གོག་འདི་འདྲས་ཡོད་སྲིད་པ་རེད། འདི་འདྲས་ཅིག་ཚོད་དཔག་བྱས་ནས་ཁོ་ལ་རྐུབ་བཀྱག་དགོས་ས་རེད་བསམ་བསམ་བྱས་པ་ཡིན་པ་ཡིན་ན། ཨ་ནི་རྐུབ་བཀྱག་འདི་སོ་སོ་བསྡད་ས་ཀྱི་རྐུབ་བཀྱག་འདི་ཁོ་ལ་སྤྲད། ད་ཁོ་ཡིན་ན་མོ་ཡིན་ན་ལ་ཁོ་ལ་སྤྲད། མི་རེད་བ། ཨ་ནི་ཁོ་རང་ཡར་ལངས་ས་འདི་ལ་སོ་སོ་ལངས་བསྡད་པ་ཡིན་པ་ཡིན་ན། ད་འདི་གྱོང་རང་གིས་ལེན་པ་འདི་རྒྱལ་ཁ་གཞན་ལ་འབུལ་བ་རེད། རེད་བ། ཆུ་ཚོད་ཕྱེད་ཀ་ཡིན་ནའི་རེད། ཆུ་ཚོད་1་ཡིན་པ་ཡིན་ནའི་རེད། ལངས་བསྡད་མཁན་མི་འདི་རྐང་པ་མ་ན་ཡ་དང་ཨ་ནི་ལྷོད་ལྷོད་ཡང་ཅིག་ག་རེ་ཞུ་དགོས་རེད་ད། དེ་ཉི་མ་གཅིག་སྔོན་ལ་ཕྱག་ལས་ཤུགས་ཆེན་པོ་ཅིག་གནང་། ཞོགས་ཀས་སྔ་པོ་ཡང་ཕྱག་ལས་འགྲོ་དགོས་དུས་རེ་ལི་ནང་ལ་གཉིད་ཚུབ་ཚུབ་གཉིད་ཚོགས་བརྒྱབ་ནས་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ལངས་ནས་གཉིད་ཚོགས་བརྒྱབ་པ་གཉིད་ཁུག་པ་དང་། རྐུབ་བཀྱག་སྒང་ལ་བསྡད་ནས་གཉིད་ཁུག་པ་གཉིས་པོ་དེ་རྐུབ་བཀྱག་སྒང་ལ་བསྡད་ནས་གཉིད་ཁུག་པ་དེ་ཡང་ལྷོད་ལྷོད་སོ་རུ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲའི་སྐབས་ལ་དེ་འདྲ་ཅིག་ཕུལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཕ་རོལ་པོ་ལ་ཡིན་པ་ཡིན་ན་ཡང་ད་གནས་སྐབས་ཀྱི་ད་བདེ་བ་འདྲེན་ཐུབ་པ་རེད། གནས་སྐབས་ཀྱི་སྡུག་བསྔལ་སེལ་ཐུབ་པ་རེད་བ། ཡར་ལངས་ཡོང་དུས་རྐང་པ་ན་དགོས་རེད། གཉིད་ཚོགས་རྒྱག་དགོས་རེད། གཉིད་ཚོགས་རྒྱག་ཡོང་དུས་ཕར་ཚུར་ཐུག་ཡོང་དུས་མི་དེ་ཚོ་ག་རེ་ཞུ་རླུང་ཚ་བོ་ཡོད་པ་ཡིན་ན་དེ་ཡང་འགྲིག་གི་མེད་པ་ཡིན་ཙང་ཨ་ནི་ད་ཁོ་རང་ཡར་རྐང་པ་ན་ཡ་གི་སྡུག་བསྔལ་དེ་གནས་སྐབས་སེལ་ཐུབ་པ་རེད་བ། ཨ་ནི་སོ་སོ་རང་གི་གྱོང་དེ་སོ་སོས་ལེན། རྒྱལ་ཁ་གཞན་ལ་འབུལ་བ། འོ་དེ་དང་དེ་འདྲ་བོ་ད་ང་རང་ཚོ་གི་དཔེ་དེ་འདྲས་ལེན་ནས་ཅིག་ཉམས་ལེན་གནང་ཡ་མང་པོ་ཞེ་པོ་ཡོད་ས་རེད། གཅིག་དེ་རེད། གཉིས་པ་དེ་ལ་ནམ་རྒྱུན་ཡིན་ན་ང་རང་ཚོ་ད་རྒྱལ་བའི་འཁྲུངས་སྐར་ལོ་གསར་ད་མཚན་ཚོགས་དེ་འདྲ་མང་པོ་ཅིག་ཚོགས་གནང་བ་ཞལ་འདོན་མང་པོ་ཅིག་འདུ་འཛོམས་གནང་གི་ཡོད་པ་ཡིན་ཙང་ཨ་ནི་ཡང་རྒྱལ་བའི་འཁྲུངས་སྐར་དང་ལོ་གསར་སྐབས་ལ་ང་རང་ཚོ་ཡང་ཚོགས་ཁང་དེ་འདྲ་ལ་རྐུབ་བཀྱག་རག་དང་མ་རག་ཡོང་གི་རེད་བ། ད་ཨ་ནི་སོ་སོ་རང་ཉིད་རྐུབ་བཀྱག་སྔོན་ལ་རག་འདི་ཡོད་འདི་ལ་རྐུབ་བཀྱག་མ་རག་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཁོ་རང་ལ་རྐུབ་བཀྱག་ཅིག་སྤྲད་བཞག་པ་ཡིན་པ་ཡིན་ན་ཡང་འདི་ཡང་གྱོང་ཁ་རང་གིས་ལེན། རྒྱལ་ཁ་གཞན་ལ་འབུལ་བ་ལ་ཕལ་ཆེར་འགྲོ་གི་མེད་འགྲོ་རེད་བ། འོ་གཅིག་དེ་རེད། རེད་བ། ད་གང་ལྟར་ཡང་མི་གཞན་ལ་ཕན་པ་ཅིག་སྒྲུབ་ཐུབ་པ་རེད་བ། གནས་སྐབས་སོ་སོའི་ལ་ཁོ་ལ་བསྡད་ཐུབ་པ་ཡིན། བསྡད་བཅུག་པ་ཡིན་ཙང་ཨ་ནི་གནས་སྐབས་ཀྱི་སྡུག་བསྔལ་སེལ་ཐུབ་ཡོད་རེད། གནས་སྐབས་བདེ་བ་ཅིག་བསྐྲུན་ཐུབ་བྱུང་ཡོད་རེད་བ། འོ་འདི་ཡང་བློ་སྦྱོང་གི་ཉམས་ལེན་ཅིག་འགྲོ་གི་ཡོད་ས་རེད། གཉིས་པ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། མ་ཉེས་ཁ་གཡོག་བྱེད་ཡོང་དུས་སོ་སོས་འཁྱེར་ཐུབ་དང་མ་ཐུབ་དེ་ལ་ད་འཁྱེར་བ་ཡིན་ན་རྒྱུ་མཚན་འདུག་དང་གྱོང་འདུག་རེད་བ། ཁེ་ཕན་འདུག་དང་གྱོང་འདུག་སོ་སོ་བསམ་བློ་བཏང་ནས་ཕྱག་ལས་གནང་ཡ་རེད། དང་པོ་འདི་ལ་ག་རེ་དགོངས་པ་བཞེས་དགོས་ཟེར་ན་མི་གིས་རྐུ་མ་ཅིག་ལབ་པ་ཡིན་པ་ཡིན་ན་འདི་ལ་ལམ་སང་ཡ་ལན་སློག་དགོས་ཀྱི་འདུག་མི་འདུག་སློག་ན་ཕན་ཐོགས་འདུག་དང་མི་འདུག་འདི་སོ་སོ་རང་ཉིད་དགོངས་པ་བཞེས་ཡ་འདུག་རྐུ་མ་ལ་ནི་རྐུ་མ་ཆགས་ཡ་ཡོད་མ་རེད། ཇག་པ་ལ་ནི་ཇག་པ་ཆགས་ཡ་ཡོད་མ་རེད། ད་དུང་བློ་སྦྱོང་ཉམས་ལེན་གནང་མཁན་ཚོ་ཡིན་པ་ཡིན་ན། རྐུ་མ་ལབ་དེ་ར་ག་བཏགས་རྐ་ཞབས་ཀྱུ་རྐུ་མ་ཚིག་གཉིས་རེད་འདུག་བ། ཚིག་གཉིས་ལ་བརྟེན་ནས་ང་རང་ཚོ་རྙོག་དྲ་ཞེ་པོ་བཟོ་གི་ཡོད་རེད་བ། ད་ཇག་པ་ལབ་ན་ཡང་ཇ་ག་ཇག་པ་ཚིག་གཉིས་རེད་བ། ད་འོ་འདི་འདྲ་བོ་འདྲ་བོ་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ང་ཚོ་བཟོད་པ་སྒོམ་ཡས་ལ་ཡང་ཕན་ཐོགས་པ། གྱོང་ཁ་རང་གིས་ལེན་རྒྱལ་ཁ་གཞན་ལ་འབུལ་བ་ལ་ཡང་ཕན་ཐོགས་པ། ཁ་ལག་ཅིག་ཡོད་པ་ཡིན་ན་ཡང་མོག་མོག་གསུམ་ཙམ་ཡོད་པ་ཡིན་ན། མོག་མོག་ད་གཉིས་ཀ་གྲོད་ཁོག་ལྟོགས་ཀྱི་ཡོད་པ་གཅིག་པ་ཡོད་པ་བྱས། ཨ་ནི་གཉིས་དེ་ཁོ་ལ་སྤྲད། གཅིག་དེ་སོ་སོས་ཟ། རེད་བ། གནས་སྐབས་ད་ལྟོགས་པའི་སྡུག་བསྔལ་དེ་སེལ་གྱི་རེད་བ། ད་ཕ་རོལ་པོ་ལ་སོ་སོས་གཅིག་ཟ། གཞན་དག་ལ་གཉིས་སྤྲད་ཡོང་དུས་ཡང་རྒྱལ་ཁ་དེ་གཞན་ལ་ཕུལ་བ་སོགས་རེད་བ། དེ་འདྲ་ཞིག་ཆགས་ཡོང་གི་རེད་བ། འོ་དེ་དང་དེ་བཞིན་ང་རང་ཚོ་ཉིན་རེ་ཉིན་རེ་གི་བྱ་བཞག་ཚང་མ་ལ་ད་ང་རང་ཚོ་གིས་སྦྱར་ནས་ཉམས་ལེན་གནང་ཡ་ཡོད་ས་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་རོགས་གནང་ཟེར་ནས། འོ་འདི་འདྲ་ཅིག་ཞུ་ཡ་ཡིན་རེད་བ། འོ་འདི་རེད་ད། དེ་ནས་ད་ལེ་ཚན་དྲུག་པ། ལེ་ཚན་དྲུག་པ་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་འདི་འདྲ་ཅིག་རེད་ཤག་སོ་སོ་རང་ཉིད་ཀྱིས། སོ་སོ་གིས་ད་མི་གཞན་གྱིས་སོ་སོ་ལ་ཕན་ཐོགས་བྱེད་ས་རེད་བསམ་པའི་མི་ཞིག་ཡོད་རེད་བ། ད་ཆུང་ཆུང་ནས་སོ་སོ་གིས་གསོས་པ་ཡིན་པ་ཡིན་ན་ཡང་རེད། རོགས་པ་བྱས་ཡོད་པ་ཡིན་ན་ཡང་རེད། བྱས། འདི་གིས་སོ་སོ་རང་ཉིད་ཡང་རྗེས་མ་ཁོ་ཡར་ཆེན་པོ་ཆགས་ཚར་བའི་རྗེས་ལ་ང་ལ་རེ་བ་ད་ཕན་ཐོགས་བྱེད་ཀྱི་རེད་བསམ་པའི་རེ་བ་རྒྱབ་བསྡད་མཁན་དེ་འདྲ་ཡོད་རེད་བ། ད་འོ་དེ་འདྲ་བའི་མི་དེ་གིས་གསུངས་རེད། རང་ལ་ག་རེ་ཞུ་དགོས་རེད་ད། རང་ལ་ཕན་ཐོགས་བྱེད་ཀྱི་རེད་བསམ་པའི་རེ་བ་བརྒྱབ་བསྡད་མཁན་མི་དེ་གིས་ཨ་ནི་གནོད་པ་སྐྱེལ་བ་ཡིན་པ་ཡིན་ན། མི་དེ་ལ་ང་ཚོ་ལྟ་སྟངས་ག་རེ་ལྟ་དགོས་རེད་ཞུ་ཡས་དེ་ཆགས་བསྡད་ཡོད་རེད། འདི་ང་རང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ལྷག་པར་དུ་བྱང་ཨ་རི་དང་ཡུ་རོབ་ཕྱོགས་ལ་བཞུགས་མཁན་རྣམ་པ་ཚོ་གིས་ད་རྒྱ་གར་བལ་ཡུལ་བོད་སྐྱོ་བོ་ཉམ་ཐག་དེ་ཚོ་ལ་ད། སྐྱོ་བོ་ཉམ་ཐག་དེ་ཚོ་རོགས་པ་བྱེད་དུས་ད་དེ་འདྲའི་རང་དྲན་གྱི་མ་རེད། སོ་སོ་གི་ངོ་ཤེས་པ། སྤུན་ཀྱག་ཨ་ནི་ཕ་ཡུལ་གཅིག་པ། ཨ་ནི་སྤུན་མཆེད་འགྲོ་མཁན་དགའ་བོ་ང་བོ་འདི་འདྲས་ལ་ད་རོགས་པ་བྱས་ཡོང་དུས། མ་འོངས་པ་ང་ཕར་འགྲོ་དུས་ཡང་ཁོ་ཚོས་ང་ལ་ཡག་པོ་བྱེད་ཀྱི་རེད་བསམ་པའི་རེ་བ་འདི་འདྲས་མེད་པ། རེ་བ་མེད་པ་འདི་འདྲ་མི་སྲིད་པ་རེད་བ། ད་ནི་ཡོང་གི་རེད་བ། ད་དེ་ཡིན་ཙང་འདི་འདྲའི་སྐབས་ལ་ཨ་ནི་དེ་འདྲ་བའི་སོ་སོ་གི་རེ་བ་བརྒྱབ་ས་མི་དེ་གིས་སོ་སོ་ལ་གནོད་པ་ཅིག་སྐྱེལ་བ་ཡིན་ན། སོ་སོ་གིས་ཕན་ཐོགས་བྱས། རྗེས་མ་ང་ལ་ཚུར་ཕན་ཐོགས་ཀྱི་རེད་བསམ་པའི་བསམ་བློ་འཁྱེར་བསྡད་པའི་བསམ་བློ་ཅིག་ཡོང་གི་རེད་བ། འོ་དེ་འདྲའི་ཅིག་གིས་ཚུར་ཕན་ཐོགས་བྱས་ཚབ་དེ་ལ་ཚུར་གནོད་པ་སྐྱེལ་བ་ཡིན་པ་ཡིན་ན། སོ་སོ་རང་ཉིད་ཀྱི་ཉམས་ལེན་བྱེད་མཁན། བློ་སྦྱོང་གི་ཉམས་ལེན་བྱེད་མཁན་མི་དེ་གིས་མི་དེ་ལ་ག་འདྲ་ལྟ་དགོས་རེད་ཞུ་ཡས་ཀྱི་ལེ་ཚན་འདི་ཆགས་བསྡད་ཡོད་རེད། རེད་བ། རང་ལ་ཕན་རེ་ཅན་གྱིས་གནོད་ན། སོ་སོ་རང་ཉིད་ལ་ཕན་ཐོགས་ཀྱི་རེད་བསམ་པའི་མི་དེ་གིས་སོ་སོ་ལ་གནོད་པ་སྐྱེལ་ན། ད་མི་དེ་ལ་ག་འདྲ་ལྟ་དགོས་རེད། ལྟ་སྟངས་ག་འདྲ་ལྟ་དགོས་རེད་ཞུ་ཡས་དེ་རེད། འོ་དེ་རེད། དེ་ད། ད་ཚིག་དེ་ཤོ་ལོ་ཀ་འདི་ཞུས་པ་ཡིན་པ་ཡིན་ན། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་ཞུ་ཡས་དེ་རེད། གང་ལ་བདག་གིས་ཕན་བཏགས་པའི་གསུང་ཡས་དེ། གང་ཟག་གང་ལ། མི་གང་ལ། ད་གིན་ཞུས་ཡིན་པ། སོ་སོ་གི་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་ཕ་ཡུལ་གཅིག་པ་དེ་ཚོ་ལ་དངུལ་ར་བཏང་། ཨ་ནི་ཁོ་རང་ལ་ཕན་ཐོགས་ར་བྱས་ཏེ། ཨ་ནི་ཡང་སོ་སོ་གི་གསོས་ཕྲུག་འདི་འདྲས་ཡོང་གི་རེད་བ། འདི་ཚོ་ལ་འགྲོ་སོང་ར་བཏང་། སློབ་སྦྱོང་ར། སློབ་སྦྱོང་དེ་ཚོ་ལ་འགྲོ་སོང་ར་བཏང་། ཨ་ནི་ཡང་ཏོག་ཙམ་ཚོང་རྒྱག་ཡ་ཆེད་དུ་དངུལ་འདི་འདྲ་བཏང་པ་འདི་འདྲ་ཡོང་གི་རེད། ད་སོ་སོ་གིས་ཕན་བཏགས་བཞག་ཡོད་རེད་བ། ཨ་ནི་ཕན་བཏགས་པ་དེ་སོ་སོ་རང་ཉིད་ཡང་རེ་བ་ར་བརྒྱབ་ནས། རྗེས་མ་ཁོ་ང་ལ་སྐྱེད་ཀ་ཡག་པོ་སྤྲད་ཀྱི་རེད། སྐྱེད་ཀ་མ་སྤྲད་པ་ཡིན་པ་ཡིན་ན་ངས་ཁོ་ལ་ཕན་ཐོགས་བཞག་ཡོད་པ་ཡིན་ཙང་། ཨ་ནི་ངས་ལས་ཀ་འདི་འདྲ་བསྐུལ་བ་ཡིན་ན་ཡང་ཁོས་ངའི་ཁ་ལ་ཉན་གྱི་རེད་བསམ་པའི་བསམ་བློ་འདི་འདྲ་ཡོད་མི་སྲིད་པ་མ་རེད། འདི་འདྲ་ཡོང་གི་རེད་བ། འོ་དེ་འདྲ་བའི་མི་དེ་ཡིས་གསུངས་རེད། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བའི་འགའ་ཞིག་གིས། སོ་སོ་གི་རེ་བ་ཆེན་པོ་ཅིག་བརྒྱབ་བསྡད་ཡོད་རེད་བ། ངས་ཁོ་ལ་འགྲོ་སོང་བཏང་ཡོད། ངས་ཁོ་ལ་རོགས་པ་བྱས་ཡོད། ངས་ཁོ་ལ་ད་རེ་བ་ཅིག་བརྒྱབ་པ་ཡིན་པ་ཡིན་ན། ཁོ་ཏན་ཏན་ང་ལ་ཚུར་ཕན་ཐོགས། ད་རེ་བའི་ལན། ཕན་པའི་ལན་རེད་བ། ཡ་ལན་སློག་གི་རེད་བསམ་ནས་ཡག་པོ་བྱས་ནས་ཚུར། ཁ་ལོ་ད་ཕན་ལན་འཇལ་གྱི་རེད་བསམ་པའི་རེ་བ་ཅིག་ཡོང་གི་རེད་བ། འོ་དེ་འདྲ་བའི་རེ་བ་ཆེ་བའི་འགའ་ཞིག་གིས། དེ་འདྲ་བའི་མི་དེ་གིས་ཨ་ནི་ཤིན་ཏུ་མི་རིགས་གནོད་བྱེད་ན། ད་རྩ་བ་ཉིད་ནས་འཁྱེར་མ་ཐུབ་པའི་གི་ད། སོ་སོ་ལ་གནོད་པ་སྐྱེལ་བ་ཡིན་ན། ཕན་ཐོགས་ཡས་ཀྱི་ཚབ་དེ་ལ་གནོད་པ་སྐྱེལ་བ་ཡིན་ན། བཤེས་གཉེན་དམ་པར་བལྟ་བར་ཤོག་གསུང་གི་འདུག་བ། ད་ ད་སོ་སོ་གི་བཤེས་གཉེན་གསུང་ཡས་འདི། དགེ་བའི་བཤེས་གཉེན། སོ་སོ་གི་བླ་མ་ཡིན་ཟེར་ནས་བསམ་བློ་བཏང་གསུང་གི་འདུག་བ། ད་འདི་ང་རང་ཚོ་བསམ་བློ་འཁོར་ཐུབ་སོང་བ་རེད། ཁག་པོ་ཞེ་དྲག་རེད། དཔེ་ཁག་པོ་རེད། ད་འདི་ད་ག་བ་ག་བ་ལབ་ཀྱི་རེད་བ། ངས་ཁོ་རང་ལ་ཕན་ཐོགས། ད་ལྟ་ཚུར་ང་ལ་དངོས་གནས་ཚུར་ཡག་པོ་བྱེད་ཀྱི་ཡ་ལན། ཕན་ལན་སློག་ཡ་གི་ཚབ་དེ་ལ་ད་དུང་ང་ལ་གནོད་པ་གི་ད་དུང་ཁོ་ངའི་དགེ་རྒན་རེད་བསམ་དགོས་རེད་པས་བསམ་པའི་བསམ་བློ་ལམ་སང་ངར་ཡོང་གི་རེད། རེད་བ། ལམ་སང་ངར་ཡོང་གི་རེད། ད་ད་གིན་ངས་གོང་དུ་ཞུ་ཡས་ཅིག་བྱས་ཤག་ད་ལྟ་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་རྒྱལ་ཁ་གཞན་ལ། ང་རང་ཚོ་འཁྱེར་མ་ཐུབ་པའི་དེ། ཕ་རོལ་པོའི་རྐུ་མ་ལབ་ན་ཇག་པ་ལབ་ན་ང་ཚོ་འཁྱེར་མ་ཐུབ་པ་ག་རེ་ཟེར་ན་རང་རྩ་ཆེ་བའི་དྲག་ག་དུས་ཡིན་ན་ད་ལྟ་སྐྱེ་བ་ཐོག་མ་མེད་རེད། ད་ལྟ་བར་དུ་ང་ལས་རྩ་ཆེ་བ་སུ་གཅིག་མེད་བསམ། གཞན་ག་རེ་བྱེད་ན་བྱེད། སྐྱིད་པོ་བྱུང་ང་སྐྱིད་པོ་བྱུང་ན་གཞན་དག་ག་རེ་སྐྱིད་པོ་བྱུང་ན་བྱུང་མ་བྱུང་ན་མ་བྱུང་། ང་སྡུག་བསྔལ་ལས་བྲལ་བ་ཡིན་ན་གཞན་དག་ག་རེ་བྱུང་ན་མ་བྱུང་ང་ལ་ཁྱད་པར་ཁྱད་མེད། ང་རང་བསྡད་ས་ཅིག་རག་ན་གཞན་དག་བསྡད་ས་རག་ན་རག་མ་རག་ན་མ་རག་ང་རང་ལས་ཀ་ཡག་པོ་ཅིག་རག་ན་གཞན་དག་རེ་ལས་ཀ་ཡག་པོ་རག་ན་རག་མ་རག་ན་མ་རག་དེ་འདྲའི་ཅིག་གི་བསམ་བློ་འདི་ང་རང་ཚོ་ལ་ཤུགས་ཆེན་པོ་ཞེ་པོ་བག་ཆགས་ངན་པ་ཤུགས་ཆེན་པོ་ཞེ་པོ་ཡོད་པའི་དབང་གིས་ཕ་རོལ་པོ་གི་ཚིག་ཅིག་ལབ་ཡོང་དུས་ང་རང་ཚོ་ལ་འཁྱེར་མ་ཐུབ་པ་དེ་ང་རང་ཚོ་འཁྱེར་མ་ཐུབ་པ་དེ་དེ་འདྲའི་བཟོ་འདྲ་ཡིན་ས་རེད་བ། རེད་བ། ང་ཚོ་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ཞུ་ཡས་དེ། སྐྱེ་བ་ཐོག་མ་མེད་པ་ནས་ང་ང་ང་ལབ་མཁན་དེ་རང་གཅེས་པར་འཛིན་པའི་གཅེས་འཛིན། རང་ཉིད་གཅིག་པུ་བདེ་བ་འདོད་པ་དང་རང་ཉིད་གཅིག་པུ་སྡུག་བསྔལ་དེ་བྲལ་འདོད། གཞན་ག་རེ་བྱུང་ན་བྱུང་བསམ་པའི་བསམ་བློ་ངན་པ་འདི་ངན་པའི་གི་བག་ཆགས་འདི་ང་རང་ཚོ་ལ་ད་ལྟ་ཡོད་བསྡད་པ་ཡིན་ཙང་། ཚེ་འདི་ལ་ད་སྐྱེ་བ་སྔ་མ་ད་ལས་དང་སྨོན་ལམ་ད་འཕྲད་པའི་དབང་གིས་ཚེ་འདི་ལ་མི་ལུས་བཟང་པོ་ཐོབ་ཡོད་རེད་དེ། ཨ་ནི་མི་གཞན་དག་གིས་ཅིག་ལབ་ཡོང་དུས་ལམ་སང་ཕར་འཁྱེར་མ་ཐུབ་པ་བྱས་ཁ་གཏད་བཅག་དགོས། ཨ་ནི་ཕར་ཁ་ལན་སློག་དགོས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། འོ་གཅིག་པ་གཅིག་རྐྱང་རེད། ད་ལྟ་ང་ཚོ་རེ་བ་ཆེ་བའི་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པ་ལྟ་བུ། དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུང་ཡ་དེ་ཕ་རོལ་པོ་ལ་སོ་སོ་གི་ཕན་ཐོགས་བྱེད་པའི་སྐབས་ལ་ཧུར་ཐག་པར་ཐག་བྱས་ཡོད་རེད། ཨ་ནི་ཐུག་ས་དེ་ནོར་འཁྲུལ་ག་ནས་ཤོར་ཡོད་ཞུས་པ་ཡིན་པ་ཡིན་ན། ཕར་ཕན་ཐོགས་བྱེད་ཡོང་དུས་འོ་ཁོ་ངས་ཁོ་ལ་ཕན་ཐོགས་བྱས་ཡོད་པ་ཡིན་ན། ཁོ་ང་ལ་རྗེས་མ་ང་ལ་ཕན་ཐོགས་ཀྱི་རེད་ད་བསམ་པའི་རེ་བ་དེ་སེམས་ལ་རེ་བ་ཅིག་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཀའ་ངལ་འདི་དེ་ཡོང་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་མི་གཞན་དག་ལ་ཕན་ཐོགས་བྱེད་པའི་སྐབས་ལ་རེ་བ་ཁྱོན་ནས་རྒྱག་ཡ་ཡོད་ས་མ་རེད། རེད་བ། རེ་བ་ཁྱོན་ནས་ད་སྐྱོ་པོ་ཉམ་ཐག་དེ་ཚོ་ལ་ང་ཚོ་རེ་བ་རྒྱབ་ས་གང་ཡང་ཡོད་མ་རེད། ཡིན་ན་ཡང་། སྐྱོ་པོ་ཉམ་ཐག་ནད་པ་སྐྱོ་པོ་ཉམ་ཐག་དེ་ཚོ་ལ་ང་ཚོ་རོགས་པ་བྱེད་ཡོང་དུས། ཚེ་འདི་ལ་ད་ཁོ་གིས་ང་ལ་ཚུར་སློག་གི་རེད་བསམ་བསམ་ཡོད་མ་རེད་དེ། བསམ་བློ་ནང་ལ་སྐྱེ་བ་ཕྱི་མ་ཨོ་ད་ངས་ཁོ་ལ་སྦྱིན་པ་བཏང་པ་ཡིན། རོགས་པ་བྱས་པ་ཡིན། ང་སྐྱེ་བ་ཕྱི་མ་ཡག་པོ་ཡོང་གི་རེད་བསམ་པའི་བསམ་བློ་དེ་ང་རང་ཚོ་ལ་ཡོད་བསྡད་པ་འདི་འཁྱེར་ན་ཨོ་དྲག་རེད་བ། ངོ་མ་བྱས་པ་ཡིན་ན། ཐེག་ཆེན་ག་ལབ་རེད་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བྱེད་མཁན་ཡོད་པ་ཡིན་ན་འདི་བསམ་བློ་བཏང་ཡ་མེད་གསུང་གི་འདུག་བ། ཁ་སང་རང་ང་ཚོ་རྒྱལ་སྲས་ལག་ལེན་37མ་ནང་ལ་བཀའ་མོལ་བྱུང་སོང་ཨ། ག་རེ་ཟ། བྱང་ཆུབ་འདོད་པས་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། འདི་འདུག་བ། རྒྱུ་མཚན་དེའི་ཕྱིར་ན་དེའི་ཕྱིར་ལན་དང་གསུང་ཡས་དེ་ཚེ་འདི་ལ་ཕར་རོགས་པ་བྱས་ནས་ཚུར་ང་ལ་ཚུར་ཡག་པོ་བྱེད་ཀྱི་རེད་བསམ་ནས་ལན་ལ་རེ་བ་མ་བརྒྱབ་པ། ཚེ་འདི་ལ་ད་ཁོ་གིས་ཕན་ཐོགས་བྱེད་ཀྱི་རེད་བསམ་པའི་རེ་བ་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་སྐྱེ་བ་ཕྱི་མ་ང་ཡག་པོ་ཡོང་གི་རེད་བསམ་པའི་འདི་འདྲའི་རྣམ་སྨིན་ལ་རེ་བ་མ་བརྒྱབ་གསུང་གི་འདུག་བ། རེད་བ། འོ་དེ་རེད། དེ་ནང་བཞིན་སོ་སོ་གིས་གང་ཐུབ་ཅི་ཐུབ་བྱས་ནས་བསམ་པ་རྣམ་དག་གི་ཐོག་ནས་ཕན་བཏགས་བཞག་པ་ཡི་མི། སྤུན་ཀྱག་ཡིན་ན་ཡང་རེད། མི་ཡིན་པ་ཡིན་ན་རེད། སོ་ཕྲུག་ཡིན་པ་ཡིན་ན་ཡང་རེད། སློབ་གྲྭ་ཕྲུ་གུ་ཡིན་པ་ཡིན་ན་ཡང་རེད། ཕན་པའི་བསམ་བློ་རང་བསམ་བློ་བཏང་ནས་རེད་བ། ད་ཕན་སེམས་རང་བསམ་བློ་བཏང་ནས་དེ་དུས་ནས་གནང་ཡོད་པ་ཡིན་ན། ཨ་ནི་ང་ཚོ་རེ་བ་འཁང་གི་མ་རེད་བ། ཁོ་གིས་ཡག་ག་བྱས་ན་རེད། སྡུག་ག་བྱས་ན་ཁྱད་ཡོད་མ་རེད། ཁོ་ལ་ང་རང་ངོས་ནས་ཕན་ཐོགས་གང་ཐུབ་ཅི་ཐུབ་བྱས་པ་ཡིན། ཁྱེད་ཁོ་རང་ལ་ངས་ཕན་ཐོགས་བྱས་པའི་སྐབས་འགོ་བཙུགས་པའི་སྐབས་ལ་ངས་རེ་བ་དེ་འདྲ་ཁྱད་བརྒྱབ་མེད། ར། ད་ལྟ་ཁོ་རང་གིས་ང་ལ་གནོད་པ་སྐྱེལ་གྱི་ཐབས་ཤེས་བྱེད་ཀྱི་འདུག་གནོད་པ་སྐྱེལ་གྱི་འདུག་ཡིན་ནའི་གལ་མི་འདུག་ཟེར་ནས་བསམ་བློ་བཏང་ཐུབ་ཀྱི་རེད། གང་ཡིན་ཟེར་ན་དཀའ་ངལ་གཅིག་ཉུང་བ་ཕྱིན་པ་རེད་བ། གང་ཡིན་ཟེར་ན་རེ་བ་བརྒྱབ་ཡོད་མ་རེད་བ་ད། དེ་སྔོན་ལ་ནི་རེ་བ་བརྒྱབ། རེ་བ་བརྒྱབ་པ་ནང་བཞིན་སོ་ཚུར་ཕན་ལན་ད་སློག་ཡས་ཀྱི་ཚབ་དེ་ལ་གནོད་ལན་བྱས་པ་རེད་བ། འདི་གཅིག་གིས་རླུང་གཅིག་ལངས་ཀྱི་རེད། རེད་བ། ཨ་ནི་འགྱུར་ཐབས་མི་འདུག་ཟེར་ནས་གཅིག་བསམ་གྱི་རེད། ཡང་ད་དུང་གནོད་པ་བྱེད་ཀྱི་ཐབས་ཤེས་བྱས་པ་ཡིན་ན་དེ་བས་ཀྱང་རླུང་ལངས་རེད། ཁོ་ཧམ་པ་ཚ་ཐག་ཆོད་རེད། ཁོ་ངས་འགྲོ་སོང་བཏང་བཏང་བཏང་ད་ལྟ་ཚུར་ང་ལ་ཐུགས་རྗེ་ཆེ་ལབ་ཡ་ཚབ་དེ་ལ་ད་དུང་ང་ལ་གནོད་པ་སྐྱེལ་ཐབས་ཤེས་བྱེད་ཀྱི་འདུག་ཁོ་ཧམ་པ་ཚ་ཐག་ཆོད་རེད་ཟེར་ལབ་ཀྱི་རེད་བ། ད་ཐུབ་ཚོད་དེ་སོ་སོ་གིས་ཐུབ་པ་ཡིན་པ་ཡིན་ན་སྡུག་ག་འགྲོ་གི་རེད། མ་ཐུབ་པ་ཡིན་པ་ཡིན་ན་ད་མི་ཚེ་ཁོ་རང་སྐྱེལ་ཤེས་ཀྱི་མེད་ད་ཟེར་ནས་ལབ་ཀྱི་རེད་བ། འདི་ང་རང་ཚོ་དང་པོ་ཁོ་རང་ཀུན་སློང་ཁོ་རང་ཅིག་སྐྱོན་ཤོར་བསྡད་པ་ཡིན་པ་ཡིན་ཙང་། འདི་ཀུན་སློང་སྐྱོན་ཤོར་བ་འདི་ཨ་ནི་སོ་སོ་རང་ཉིད་ལ་ཕན་ཐོགས་ཀྱི་རེད་བསམ་པའི་ཀུན་སློང་འདི་འཁྱེར་བསྡད་ཡོད་རེད། གང་ཡིན་ཟེར་ན་ཕར་བྱས་ན་ང་ལ་ཚུར་ཡག་པོ་བྱེད་ཀྱི་རེད། ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱེད་ཀྱི་རེད་བསམ་པའི་རེ་བ་འདི་སེམས་ལ་བཅངས་ནས་ཕན་ཐོགས་བྱས་ཡོད་པ་ཡིན་ཙང་། འདི་གིས་ཅིག་ང་རང་ཚོ་ད་སྐྱོན་ཤོར་ཡོད་ས་རེད། རེད་བ། འོ་དེ་འདྲས་ཅིག་དགོངས་པ་བཞེས་དགོས་ཀྱི་འདུག་དེ་འདྲས་སོང་ཙང་དེ་ཅིག་མེད་པ་ཡིན་པ་ཡིན་ན། ད་བསམ་པ་རྣམ་དག་ནས་ཕན་པའི་བསམ་བློ་བཏང་ནས་ཕན་བཏགས། རྗེས་མ་ཁོ་གིས་ཁོ་རང་མ་ཤེས་པའི་དབང་གིས་ཞུ་ན་ཡང་རེད། མི་གཞན་དག་གིས་དཀྲུག་ཤིང་བསླངས་ནས་སོ་སོ་ལ་ད་གནོད་པ་སྐྱེལ་ཡ་དང་འདི་འདྲས་བྱས་ཡོད་པ་ཡིན་ན་ནི་གལ་ཡོད་མ་རེད། ཁོ་རང་ངས་གང་ཐུབ་ཅི་ཐུབ་བྱས་པ་རེད། ཁོ་རང་ང་ལ་གནོད་ལན་བྱས་པ་ཡིན་ན་ངའི་ངོས་ནས་བྱེད་དགོས་ཡོད་རྒྱུ་མཚན་གང་ཡང་མི་འདུག་ངའི་ངོས་ནས་བསམ་པ་ཐག་པ་ནས་རོགས་པ་བྱས་པ་འདི་བསམ་པ་ཐག་པ་ནས་བྱས་པ་ཡིན་བསམ་པའི་སོ་སོ་ཡིན་ན་ཡང་སྤོབས་པ་སླེབས་ཀྱི་རེད་བ། རེད་བ། ད་ལྟ་ཕར་གནོད་ལན་བྱས་པ་ཡིན་ན་སོ་སོ་ཡིས་འཁྱེར་མ་ཐུབ་པའི་ག་རེ་ཟེར་ནས་ག་རེ་བྱས་ནས་འཁྱེར་མ་ཐུབ་པ་རེད་ཞུས་པ་ཡིན་པ་ཡིན་ན། རང་རྩ་ཆེན་པོ་འཛིན་པ་ཡིན་རེད་བ། ད་འཁྱེར་མ་ཐུབ་པས་དེ། ཨོ་ཁོ་ངས་ཕན་ཐོགས་འདི་འདྲས་བྱས་ནས་ད་དུང་ཁོ་ང་ལ་འདི་འདྲས་ཅིག་གིས་ད་སྡུག་ཅག་བྱེད་ཀྱི་བསམ་བློ་བཏང་གི་བཏང་པ་འདི་ད་དཔེ་སྡུག་ཅག་རེད་ཟེར་ནས་བསམ་བློ་སྐྱེ། གང་ཡིན་ཟེར་ན་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་འདུག་གསུང་གི་ཡོད་རེད་བ། ད་ངོ་མ་བྱས་པ་ཡིན་ན་ད་ཁོ་ལ་ཕར་ཁ་ལན་སློག་ཁ་གཏད་བཅག་དགོས་ཀྱི་རེད་དེ། བཅག་དགོས་ཡ་རེད་ཡོད་རེད་དེ། ད་བློ་སྦྱོང་ཉམས་ལེན་བྱེད་མཁན་ཡོད་པ་ཡིན་ན་གནོད་ལན་བྱེད་ལེ་འདུག་ན་ཁོང་ཁྲོ་ཅིག་ལངས་ཀྱི་འདུག་ན། ཨོ་ད་ངས་ཕན་ཐོགས་ཡ་བྱས་པ་ཡིན། ཁོ་ང་ལ་ཁོང་ཁྲོ་ཅིག་ལངས་ཀྱི་འདུག་ད་ང་རང་གི་བཟོད་པ་སྒོམ་ས་ཡི་དགེ་རྒན་ཡིན་བསམ་བློ་བཏང་། རེད་བ། གཉིས་པ་དེ་ནས་སོ་སོ་ལ་གནོད་ལན་བྱེད་མཁན་མི་ཅིག་ཡོད་པ་ཡིན་ན་སོ་སོ་ཁོང་ཁྲོ་ཟ་གི་རེད། ཞེ་སྡང་སླེབས་ཀྱི་རེད། ཞེ་སྡང་སླེབས་ཡོང་དུས་ཨ་ནི་ད་དུང་ཁོ་ལ་གནོད་པ་མང་སྐྱེལ་གྱི་ཚུར་ག་ཚོད་ཚོད་ཀྱི་གནོད་པ་སྐྱེལ་བ་ཡིན་པ་ཡིན་ན་ཕར་ད་ག་སེ་གནོད་པ་སྐྱེལ་གྱི་ཡིན་བསམ་བློ་བཏང་པ་ཡིན་ན་ཨ་ནི་ང་ཚོ་བྱམས་པ་སྒོམ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་སོ་སོ་ལ་སོ་སོ་གི་ཕན་བཏགས་བཞག་པའི་གི་མི་དེ་གིས་སོ་སོ་ལ་གནོད་པ་སྐྱེལ་བ་ཡིན་ན་ཡང་རེད། དོན་དག་རྡོག་རྡོག་འདི་རེད། དེ་ནས་སོ་སོ་གི་ཕན་མ་ཐོགས་མཁན་མི་དེ་གིས་སོ་སོ་ལ་གནོད་པ་སྐྱེལ་ཡོད་པ་ཡིན་ན་ཡང་རེད། ངོ་མ་ཤེས་མཁན་མི་དེ་གིས་སོ་སོ་ལ་གནོད་པ་སྐྱེལ་ཡོད་པ་ཡིན་ན་ཡང་རེད། མདོར་ན་དགྲ་གཉེན་བར་གསུམ་ཚང་མ་ཨ་ནི་སོ་སོ་ལ་ད་ཚེ་འདི་དང་ད་སྐྱེ་བ་ཕྱི་མ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ད་ཕན་ཐོགས་བྱེད་མཁན་ཡིན་པ་འདི་ང་རང་ཚོ་གིས་ར་འཕྲོད་བྱུང་པ་ཡིན་པ་ཡིན་ན། ཨ་ནི་འདི་ལ་ང་རང་ཚོ་ཕན་ཐོགས་གནོད་ལན་བྱེད་ཡས་དང་ཨ་ནི་ཅིག་ཚུར་གནོད་པ་བྱས་པ་ཡིན་ན་ཕར་ཡང་གནོད་པ་བྱེད་ཀྱི་ཡིན་བསམ་བློ་འདི་འཁོར་གྱི་ཡོད་ས་མ་རེད། གང་ཡིན་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་ང་རང་ཚོ་གི་ད་ག་རེ་བྱེད་དགོས་རེད། སོ་སོ་རང་ཉིད་ལ་ཡོན་ཏན་ཁོང་ཚོ་ལ་བརྟེན་ནས་ང་རང་ཚོ་ལ་ཡོན་ཏན་འབྱུང་གི་ཡོད་རེད་པ། བློ་སྦྱོང་ཚིག་བརྒྱད་མ་ཡི་མགོ་ཁོ་རང་ལ་ཡོད་པ། གང་ཡིན་ཟེར་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་འདི་རེད་པ། དོན་མཆོག་ལབ་ཡས་འདི་ཡི་གེ་སངས་རྒྱས་ཀྱི་གོ་འཕང་ལ་སྦྱར་ནས་དེ་སྒྲུབ་པ་ལ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དགོས་ཀྱི་འདུག་དེ་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་ཟེར་ནས། འོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་སུ་འདྲ་ཞིག་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ད་བདེ་བ་ཐམས་ཅད་འབྱུང་ས་དང་ད་བདེ་ལེགས་ཀྱི་རྩ་བ་རེད་པ། བདེ་བ་འབྱུང་ས་ཡང་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་སྙིང་རྗེ་སྒོམ་ས་དེ་ཡང་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་དེ་ནས་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་དེ་ཡང་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་པ། རེད་པ། སྦྱིན་པ་བཏང་ན་ཡང་སེམས་ཅན་ལ་སྦྱིན་པ་བཏང་དགོས་ཀྱི་འདུག་ཚུལ་ཁྲིམས་སྲུང་ན་ཡང་སེམས་ཅན་ལ་ཚུལ་ཁྲིམས་སྲུང་དགོས་ཀྱི་འདུག་བཟོད་པ་སྒོམ་ན་ཡང་ཚུལ་ཁྲིམས་སེམས་ཅན་ལ་བརྟེན་ནས་བཟོད་པ་སྒོམ་དགོས་ཀྱི་འདུག་པ། དེ་ཡིན་ཙང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཚང་མ་ཕར་ཕྱིན་དྲུག་གི་ཉམས་ལེན་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ད་ལྟ་སོ་སོ་གི་ཕན་བཏགས་བཞག་པ་ཡི་མི་དེ་གིས་སོ་སོ་ལ་གནོད་པ་སྐྱེལ་བ་ཡིན་པ་ཡིན་ན། ད་དུང་དངོས་གནས་ཨོ་ད་བཟོད་པ་སྒོམ་ས་ཞིག་རག་སོང་བསམ་པའི་དགའ་བ་སྒོམ། རེད་པ། ཨ་ནི་གཞི་ནས་ཉམས་ལེན་ངོ་མ་བྱེད་ཀྱི་ཡོད་པ་ཡིན་ན་ཨོ་ད་གཉེན་བསྟེན་གཉེན་དང་དགྲ་དང་གཉེན་ལབ་མཁན་དེ་ལ་ངེས་པ་ཁྱོན་ནས་མི་འདུག་པ། སོ་སོ་གི་ཕན་དེ་འདྲས་ཅིག་བཏགས་བཞག་པའི་སོ་སོ་གི་ངོ་ཤེས་པ་འཆམ་པོ་དེ་འདྲས་ཅིག་རེད་དེ། ད་ལྟ་ང་ལ་གནོད་པ་སྐྱེལ་གྱི་འདུག་པ་བསམ་པའི་ཡང་དགྲ་དང་གཉེན་ལབ་མཁན་དེ་ངེས་པ་ཁྱོན་ནས་མེད་པ། རྟོག་པས་བཏགས་ཙམ་ཡིན་པ་བསམ་བློ། དགྲ་དང་གཉེན་ལབ་མཁན་དེ་ཕ་རོལ་པོའི་ངོས་ནས་གྲུབ་མེད་པ་ཡི་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ལས་ལ་དམིགས་བསལ་ཞུ་ཡ་མི་འདུག་རྗེས་མ་མཐའ་མ་འདི་ལ་ང་རང་ཚོ་ལེ་ཚན་བདུན་པ་དང་བརྒྱད་པ་གཙོ་བོ་འདི་ད་བྱང་ཆུབ་ཀྱི་ད་ང་ཚོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་སྟངས་གཅིག་དང་ཨ་ནི་ད་དགེ་བ་བསྔོ་སྟངས་འོ་དེ་འདྲའི་ཤོ་ལོ་ཀ་གཉིས་ལྷག་བསྡད་ཡོད། ཨ་ནི་རྗེས་མ་དུས་ཚོད་རག་དུས་འོ་དེ་འདྲའི་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ད་གང་ལྟར་ཡང་ངས་གོང་དུ་ཞུས་བཞག་པའི་ད་ཤོ་ལོ་ཀ་གཉིས་ནང་ལོགས་ནས་རྣམ་པ་ཚོ་ད་རྒྱས་ཤིང་རྒྱས་པ་ཞུ་ཡ་ལ་དུས་ཚོད་མི་འདུག་མང་པོ་ཞུས་པ་ཡིན་ན་ཨ་ནི་ཡང་གསན་ཡ་ལ་ཏོག་ཙམ་ཁག་པོ་བྱེད་ཀྱི་ཡོད་ས་རེད། དེ་ཚོ་ཉུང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 ་ཞུ། རྣམ་པ་ཚོ་གིས་འདྲ་བོ་འདྲ་བོ་ཨ་ ཨ་ནི་ཉམས་ལེན་གནང་ཐུབ་ཀྱི་འདུག་མི་འདུག་འབད་རྩོལ་གནང་ཐུབ་པ་ཡིན་པ་ཡིན་ན་རང་ལ་སྐྱིད་པ་གཞན་ལ་སྐྱིད་པ་སེམས་པ་གུ་ཡངས་པོ་ཡོང་གི་རེད། ཨ་ནི་སེམས་པ་གུ་ཡངས་པོ་ཅིག་ཡོད་པ་ཡིན་པ་ཡིན་ན་སོ་སོ་གི་ད་ཅིག་རྩ་གི་རླུང་དེ་ཚོ་ཡག་པོ་ཅིག་འགྲོ་གི་རེད། གཟུགས་པོ་བདེ་ཐང་གནས་ཀྱི་རེད་བ། ང་རང་ཚོ་གཟུགས་པོ་སྐྱིད་པོ་མི་འདུག་ལབ་ཡས་དེ་སེམས་མ་སྐྱིད་པ་ཡིན་ན་གཟུགས་པོ་མ་སྐྱིད་པ་སླེབས་ཡོང་གི་རེད། རེད་བ། གང་ཡིན་ཟེར་ན་ལུས་པོ་འདི་སེམས་ལ་བརྟེན་བསྡད་པ་ཡིན་པ་ཡིན་ཙང་སེམས་འདི་མ་སྐྱིད་པ་བྱུང་ཡོང་དུས་ལུས་པོ་འདི་མ་སྐྱིད་པ། རྒྱུ་མཚན་གང་རེད་ཟེར་ན་སེམས་དང་རྩ་དང་རླུང་དང་ས་ཆུ་མེ་རླུང་འབྱུང་བ་བཞི་པོ་འདི་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་རེད། འོ་དེ་ཡིན་ཙང་སེམས་ཁམས་ག་ཚོད་སྐྱིད་པ་ཡོད་པ་ཡིན་ན་མི་འདི་གི་ངོ་མདངས་ཡིན་པ་ཡིན་ན་མི་གི་མདངས་འདི་དཔེ་འཛུམ་ཞིང་དྭངས་པ་ཡོང་བསྡད་ཀྱི་འདུག་སེམས་ཁམས་མ་སྐྱིད་པ་ཡོད་པ་ཡིན་ན་མི་དེ་གི་ངོ་མདངས་དེ་ཡང་རླུང་ལངས་བསྡད་པ་དང་སི་ཊེ་རེ་སི་ཡོད་པ་དང་དངངས་སྐྲག་ཡོད་པ་ང་རང་ཚོ་གིས་ད་ལྟ་ཡོང་དུས་ལམ་སང་ཧ་གོ་གི་འདུག་བ། དེ་འདྲ་སོང་ཙང་ཚང་མས་ཀྱི་སེམས་ཁམས་ཀྱི་ཐོག་ལ་ཕྲན་བུ་ཕྲན་བུ་གྱོང་དེ་ལ་བལྟས་ནས་ང་རང་ཚོ་རྒྱལ་ཁ་ཆེན་པོ་ཅིག་བློས་མ་བཏང་པ་བྱས། ཉམས་ལེན་བྱེད་མཁན་ཡོད་པ་ཡིན་ན་ཕྲན་བུ་ཕྲན་བུ་བློས་བཏང་དགོས་ཀྱི་རེད། གྱོང་འཁྱེར་དགོས་རེད། གང་ཡིན་ཟེར་ན་དེ་ལས་ལྷག་པོ་ང་རང་ཚོ་སེམས་ཅན་གྱི་དོན་དུ་བསྐལ་པ་གྲངས་མེད། སྐྱེ་བ་ནས་སྐྱེ་བ་བར་དུ་དམྱལ་བ་ཚ་དམྱལ་ནང་ལ་བསྡད་དགོས་བྱུང་ན་བསྡད་ཀྱི་ཡིན་ཟེར་ནས་ང་རང་ཚོ་སྨོན་ལམ་རྒྱག་གི་ཡོད་རེད་བ། སོ་སོ་གི་ལུས་པོ་རྩ་ཆེན་པོ་ཡང་སེམས་ཅན་ལ་བཏང་གི་ཡིན་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། ཕྲན་བུ་ཕྲན་བུ་གནོད་པ་བྱས་པའི་རྒྱུ་མཚན་གྱིས་དེ་ལ་ཁ་གཏད་བཅག་བསྡད་པ་ཡིན་པ་ཡིན་ན་རང་མ་སྐྱིད་པ་གཞན་མ་སྐྱིད་པ་ཡོང་གི་རེད་བ། འོ་དེ་འདྲ་ཅིག་གི་འབད་བརྩོན་གནང་དགོས་ཀྱི་འདུག་ང་རང་ཚོ་ཚང་མས་རེད་བ། རྣམ་པ་ཚོ་ལ་ངས་དེ་བསམ་ཚུལ་ཞུས་པ་རེད། ང་རང་ཡང་དེ་འདྲ་བྱེད་ཀྱི་ཡོད་ཞུ་གི་མེད། ང་རང་ཚོ་ཚང་མས་ཀྱིས་ཧ་རུ་བ་རུ་བྱས་པ་ཡིན་པ་ཡིན་ན་གཅིག་གིས་10། 10་གིས་100། 100་གིས་1000། 1000་གིས་1000། 1000་གིས་འབུམ། ཨ་ནི་ག་ལེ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 ་ང་རང་ཚོ་སེམས་ཞི་བདེ་གནས་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། འོ་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།